སྐུ་ཁམས་བཟང་། བོད་རྒྱལ་ལོ་2143་ས་ག་ཟླ་བའི་ཚེས་པ་13་དང་ཕྱི་ལོ་2016་ཟླ་བ་5་པའི་ཚེས་19་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། དབྱིན་ཡུལ་གྱི་རྒྱ་ནག་གཞུང་ཚབ་ལ་ཐད་ཀར་བོད་མི་ཞིག་གིས་བོད་ཀྱི་གནད་དོན་སྐོར་གླེང་སློང་བྱེད་རྒྱུའི་གོ་སྐབས་ཐོབ་འདུག་ཕྱི་ཚེས་17་ཉིན་དབྱིན་ཇིའི་རྩོམ་རིག་དང་ཚན་རིག་གི་ལྟེ་གནས་ཁང་ཞིག་ཏུ་རྒྱ་ནག་གི་གཞུང་ཚབ་གཏམ་བཤད་གནང་བར་ཕེབས་པ་དང་། གཏམ་བཤད་མ་གནང་གོང་གོ་སྒྲིག་པས་ཉན་མཁན་རྣམས་ལ་བོད་ཀྱི་རྒྱལ་དར་སོགས་བོད་པའི་མཚོན་རྟགས་ཡོད་པའི་ཅ་དངོས་རྣམས་སྦས་དགོས་པའི་བཀའ་བཏང་འདུག་དབྱིན་ཡུལ་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet་ཚོགས་པའི་བརྙན་པར་དྲ་ཐོག་ལ་བཞག་པའི་ནང་། དབྱིན་ཡུལ་གྱི་བོད་པ་ཤེས་རབ་རྒྱལ་མཚན་གྱིས་རྒྱ་ནག་གི་གཞུང་ཚབ་ལ་རྒྱ་ནག་གིས་བོད་བཙན་འཛུལ་བྱས་པ་དང་རང་ཉིད་རྒྱ་གར་དུ་སྐྱེས་འཚར་བྱུང་སྟེ་ཕ་ཡུལ་མཐོང་མྱོང་མེད་པའི་སྐོར་བཤད་འདུག་ཁོང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ། རྒྱ་ནག་གི་དབང་སྒྱུར་འོག་འུ་ཐུག་སྟེ་བོད་མི་བརྒྱ་ཕྲག་ལྷག་གིས་རང་ལུས་མེར་སྲེག་བཏང་པའི་སྐོར་བཤད་འདུག More than 150 Tibetans self-immolated. གཞུང་ཚབ་ལིའུ་ཡིས་བོད་ནང་བོད་མི་ས་ཡ་གསུམ་ཡོད་པ་དང་ཁོང་ཚོ་ཚང་མས་འཚོ་བ་སྐྱིད་པོ་དང་ཚེ་རིང་བ་རང་དབང་ཡོད་པར་ངོས་ལེན་བྱེད་ཀྱི་ཡོད་རེད་ཅེས་ལན་འདེབས་བྱས་པའི་སྐབས་སུ། ཤེས་རབ་ལགས་ཀྱིས་བོད་དུ་ཡོད་པའི་ངའི་ནང་མི་ཚོས་དེ་ལྟར་ངོས་ལེན་བྱེད་ཀྱི་མི་འདུག་ཅེས་གསལ་བཤད་བྱས་འདུག་གཏམ་བཤད་ཉན་མཁན་ཚོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་གཞུང་ཚབ་ལིའུ་ལ་དྲི་བ་བཏང་པའི་སྐབས། ཁོང་གིས་རྒྱ་ནག་གཞུང་གིས་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་ནམ་ཡང་ཞུས་མེད་པ་དང་ཁོང་ནི་བུ་དཀྱུས་མ་ཞིག་རེད་ཅེས་ལན་འདེབས་བྱས་འདུག Just ordinary boy. ཨི་ཇིབ་ཀྱི་གནམ་གྲུ་ཞིག་གར་སོང་མེད་པར་གྱུར་པར་བརྟེན་འཚོལ་ཞིབ་མུ་མཐུད་ནས་བྱེད་བཞིན་པ་རེད་འདུག་གྷི་རིས་དང་ཨི་ཇིབ་ཀྱི་གཞུང་གི་གནམ་གྲུའི་ལས་བྱེད་ཚོས་འགྲུལ་པ་66་དང་གནམ་གྲུའི་ལས་བྱེད་འཁྱེར་བའི་གནམ་གྲུ་བརླགས་པ་དེ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་འཚོལ་གྱི་ཡོད་པ་རེད། གནམ་གྲུ་དེ་གཟའ་ཕུར་བུའི་སྔ་དྲོར་ཕ་རི་སིའི་གནམ་ཐང་ནས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་རུ་འབྱོར་ཆེད་འཕུར་བའི་སྐབས་སུ་ལམ་བར་དུ་ལྷུང་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཨི་ཇིབ་ཀྱི་འགྲུལ་སྐྱེལ་གནམ་གྲུ་ཚན་པས་ཨི་ཇིབ་ཀྱི་ས་ཐོག་གི་བར་སྣང་ནས་གནམ་གྲུ་དེ་དང་འབྲེལ་བ་ཆད་སོང་ཟེར་བ་དང་། གར་སོང་ཆ་མེད་མ་གྱུར་བའི་སྔོན་ལ་གནམ་གྲུ་དེ་ནས་དཀའ་ཚེགས་འཕྲད་པའི་བརྡ་བཏང་ཡོད་མིན་ད་ལྟའི་ཆར་གསལ་པོ་མེད་པ་རེད་འདུག་ཧོང་ཀོང་གི་གནད་དོན་ལ་འགན་འཁྲི་ཡོད་པའི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྲང་ཏེ་ཅིན་གྱིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཐབས་ཇུས་ཐོག་ཧོང་ཀོང་མུ་མཐུད་ནས་གནས་རྒྱུ་ཡིན་སྐོར་གསུངས་འདུག་ཁོང་གིས་རྒྱ་ནག་གཞུང་གི་ཕྱེད་རང་སྐྱོང་གི་མངའ་ཁོངས་ཧོང་ཀོང་དེ་སྐམ་ས་ཆེན་པོར་འགྱུར་རྒྱུ་མིན་པ་དང་། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡོད་པ་དེ་ཧོང་ཀོང་གྲོང་ཁྱེར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ལས། རྒྱ་ནག་གི་ས་ཆ་གང་དུ་ཡང་རྙེད་རྒྱུ་མེད་རེད་ཅེས་བརྗོད་འདུག་རྒྱ་ནག་གི་ཆབ་སྲིད་ཀྱི་གོ་གནས་མཐོ་ཤོས་གསུམ་པའི་གྲས་ཀྱི་དཔོན་རིགས་ཤིག་ཧོང་ཀོང་དུ་དམངས་གཙོའི་ལས་འགུལ་རྒྱ་ཁྱབ་ཆེན་པོ་ཞིག་བྱུང་སྟེ་ལོ་གཉིས་ཕྱིན་པའི་རྗེས་སུ་སྐོར་སྐྱོད་ཐེངས་དང་པོ་དེ་བྱས་ཡོད་ཅིང་། 香港好，大家都好。香港乱了，大家跟着一起买单。 སྤྱི་ཚོགས་དྲ་ལམ་ནང་ཧོང་ཀོང་གི་ངོ་རྒོལ་ཁྲོད་བོད་ཀྱི་རྒྱལ་དར་འཕྱར་ཏེ་བོད་དོན་སྐོར་ཁྱབ་བསྒྲགས་བྱེད་མཁན་ཞིག་ཡོད་པ་དང་། བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པའི་ཧོང་ཀོང་བ་ཁག་ཅིག་གིས་རྒྱབ་སྐྱོར་བྱས་འདུག་སི་རི་ལང་ཀའི་ནང་འདས་པའི་ཉིན་ཤས་རིང་ཆར་པ་དང་ཆུ་ལོག་ཤུགས་ཆེན་པོ་རྒྱུགས་ཏེ་རི་ཉིལ་ཏེ་གྲོང་གསེབ་ཆུང་ཁག་གསུམ་ས་རུད་འོག་ཚུད་ཡོད་པ་དང་། གཟའ་ཕུར་བུའི་ཉིན་རི་ཉིལ་བའི་དབུས་ཕྱོགས་ཁི་གྷ་ལི་རྫོང་ནས་མི་150་ཙམ་སྲོག་སྐྱོབ་ཐུབ་པ་བྱུང་འདུག་ད་ཕན་གོད་ཆག་དེའི་རྐྱེན་གྱིས་མི་41་འདས་གྲོངས་ཕྱིན་པ་གཏན་འཁེལ་བྱུང་འདུག་ལྷོ་ཨེ་ཤི་ཡའི་གླིང་ཕྲན་རྒྱལ་ཁབ་འདིའི་ནང་འདས་པའི་གཟའ་ཉི་མ་ནས་བཟུང་ཆར་པ་ཤུགས་ཆེ་བཏང་སྟེ་མི་འབུམ་གསུམ་ལྷག་རང་ཁྱིམ་ནས་བདེ་འཇགས་ཡོད་སར་གནས་སྤོས་པ་རེད་ཅེས་གོད་ཆག་རོགས་སྐྱོར་ཚོགས་ཆུང་གིས་བཤད་འདུག་དེ་ནས་ཕྱི་ཚེས་17་གཟའ་མིག་དམར་ཉིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཕྱོགས་སྦིར་ས་གནས་སུ་ལི་ལི་གྲོང་སྡེ་དབུ་འབྱེད་གནང་འདུག་བོད་པའི་གྲོང་སྡེ་གསར་པ་ལི་ལི་ཞེས་པ་དེ་རྒྱ་གར་རྡ་རམ་ས་ལ་ནས་མོ་ཊའི་ནང་རྒྱང་ཐག་ཆུ་ཚོད་2་ཙམ་འགོར་བའི་སྦིར་བོད་མིའི་གཞིས་སྒར་དུ་ཆགས་ཡོད་པ་དང་། ས་ཆ་རྒྱ་ཁྱོན་ཨེ་ཀར་2་ཙམ་ཡོད་པ་རེད། སྦིར་གསར་འབྱོར་ཚོགས་པར་ཚོགས་མི་230་ལྷག་ཡོད་པ་དང་། ཚོགས་པས་2011་ཙམ་ནས་གཞུང་ལ་གཏན་འཇགས་སྡོད་ཁང་མེད་པའི་བདེ་སྡུག་ཞུས་པ་དང་། འཁྱུར་ལ་ཉེ་བའི་བཀའ་ཤག་གིས་སྡོད་ཁང་གསར་རྒྱག་གི་ལས་གཞི་འགོ་བཙུགས་པ་རེད་འདུག་སྦིར་གསར་འབྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐལ་བཟང་ཤེས་རབ་ལགས་ནི་ལི་ལི་གྲོང་ཚོར་གནས་སྡོད་བྱེད་མཁན་ཞིག་རེད། ཁོང་གིས་ད་ཆ་ཁོང་ཚོའི་སྡོད་ཁང་གི་དཀའ་ངལ་ལས་དངོས་སུ་གྲོལ་ཐུབ་སོང་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ཁོང་པའི་སྡོད་ཁང་གི་དཀའ་ངལ་དངོས་སུ་ད་ལྟ་དེ་ནི་དཀའ་ངལ་ནས་གྲོལ་སོང་ཟེར་ཞུ་བ་ཡིན་ལགས། སྡོད་ཁང་ནང་གནས་སྡོད་བྱེད་མཁན་ཚོས་བག་ལེབ་དང་རྩམ་པ་བཙོང་བ། དགོན་པའི་མ་བྱན་སོགས་བྱས་ཏེ་འཚོ་བ་སྐྱེལ་གྱི་ཡོད་འདུག་ལི་ལི་གྲོང་སྡེ་ནི་ནང་སྲིད་ལྷན་ཁང་གིས་བོད་ནས་གསར་དུ་འབྱོར་བ་ཚོར་གཏན་འཇགས་སྡོད་ཁང་སྤྲོད་རྒྱུའི་ལས་གཞི་ཞིག་ཡིན་པ་དང་། གྲོང་སྡེར་དུད་ཚང་74་ཡོད་པ་དང་། ཁང་པ་རེ་རེར་རྒྱ་གར་སྒོར་མོ་འབུམ་དགུ་ཙམ་འགྲོ་སོང་བཏང་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག 2016་ལོའི་ཕྱི་ཟླ་ལྔ་པའི་ཚེས་17་གཟའ་མིག་དམར་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་གྱུར་ནས་མི་ལོ་21་འཁོར་ཡོད་པར་བརྟེན། མགྱོགས་མྱུར་གློད་གྲོལ་ཡོང་ཆེད་ས་གནས་མང་པོར་དགེ་འདུན་ཆོས་ཀྱི་ཉི་མའི་སྐོར་བགྲོ་གླེང་དང་། ཁྲོམ་དུ་ངོ་རྒོལ་ལས་འགུལ་ཤུགས་ཆེ་སྤེལ་བ་དང་དུས་མཚུངས། ཉིན་དེར་ལྡི་ལི་གསར་པར་འཕགས་བོད་མཛའ་འབྲེལ་ཚོགས་པས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་རྒྱུར་རྒྱབ་སྐྱོར་བྱས་འདུག་ཚོགས་འདུར་རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་སམ་དང་ཨ་རུ་ན་ཅལ་ཚུད་པའི་མངའ་སྡེ་13་ནས་ རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་70་ཡིས་མཉམ་ཞུགས་བྱས་པ་དང་། ཚོགས་པའི་གྲོས་ཆོད་ནང་རྒྱ་གར་ནང་རྒྱ་མིའི་ཅ་དངོས་དབོར་འདྲེན་བཀག་འགོག་བྱེད་དགོས་པ། བོད་ཀྱི་གནད་དོན་ནི་རྒྱ་གར་གྱི་ཁེ་ཕན་དང་འབྲེལ་བ་ཡོད་པར་བརྟེན། བོད་ཀྱི་གནད་དོན་དེ་རྒྱ་གར་གྱི་དམངས་ཁྲོད་དུ་ཁྱབ་བསྒྲགས་སྔར་ལྷག་བྱེད་དགོས་རྒྱུ་གྲོས་འཆམ་བྱུང་འདུག་མཚམས་འདི་ནས་ང་ཚོའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།